འབན་གུང་རྒྱལ་ནི་ཉི་མ་གཅིག་ཁོང་གི་སྦྱིན་བདག་ཅིག་ཡོང་གི་ཡོད་པ་རེད། སྦྱིན་བདག་ཡོང་གི་ཡོད་པ་དེ་མཁྱེན་བྱས་ཨ་ནི་ཁོང་གི་མཆོད་པ་བཤམས་པ་ཡིན་པ་རེད། སྦྱིན་བདག་གི་ངོ་བཀྲུང་ཡག་དོན་དག་ལ་མཆོད་པ་བཤམས་པ་འདྲ་འདུག་བ། དེ་ནས་མར་མཆོད་པ་བཤམས་ཚར་ནས་གདན་སྒང་མར་འདུག་བཞུགས་ནས། ཡང་ངས་མཆོད་པ་བཤམས་ཡང་ཀུན་སློང་དུ་ག་རེ་བྱེད་དོ་དགོངས་དུས་ཙ་ནས་འཇིག་རྟེན་ཆོས་བརྒྱད་ཡིན་པ་ཅིག་དགོངས་པ་རེད། ཨ་ནི་ཡར་བཞེངས་བྱས་ཐལ་བ་སྤར་གང་འདུག་ཞེས་མཆོད་པ་དེའི་སྒང་གཏོར། ཨ་ནི་དབུ་བཏུམས་བྱས་བཞུགས་བཞུགས་རེད། ཨ་ནི་སྦྱིན་བདག་ཡོང་པའི་ཁ་ཐུག་ལ་ཡ། ཨ་ནི་མི་མཆོད་གནས་མི་ད་ག་རེ་མི་དགེ་བཤེས་མི་དབུ་བཏུམས་བྱས་ཐུགས་རུ་སྐྱོ་བྱས་བཞུགས། ཨ་ནི་མཆོད་པ་དེ་དེ་ག་རེ་ཐལ་རེ་ཀོག་གེ་བསྡད་བསྡད་པ་རེད། འོ་ད་དེ་རྣམ་རྟོག་ལ་ཐོག་རྫིས་བརྒྱབ་ཟེར་དེ། འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་འདྲེས་པ་ཅིག་དགོངས་ཡོང་དུས་ཙ་ནས་འོ་ད་དེ་ད་ཆོས་མིན་ཆགས་ཤག་ཟེར་དགོངས་ནས་ད་ག་ཐད་ཀར་པའི་མགོ་གནོན་རོགས་པའི་དྲག་ཏུ་གནང་བ་ཡིན་པ་རེད། འབན་གུང་རྒྱལ་མགོ་སྟོད་དུ་བ་ཨེ་ནི་འདི་རྐུ་མ་ཡིན་པ་རེད། ཟེར་ཉི་མ་གཅིག་ཨེ་ནི་མི་ཚང་གཅིག་ལ་ཡ་གཅིག་དུ་བ་གཅིག་ག་སོ་མཆོད་གནས་རྒྱུ་ག་ཕེབས་བྱས། འོ་དེ་ཕེབས་དུས་ཙ་ནས་སྔ་མོ་ཨེ་ནི་ད་རྐུ་མ་རྐུ་མ་ཡིན་དུས་ཙ་ནས་ཁོང་གི་ཕྱག་དེ་རྫོང་རྫོང་འདུག་ཅིག་འགྲོ་གི་ཡོད་མེད་འགྲོ། བྱས་ཙང་ཀ་ཨེ་ནི་འདུག་སེ་མི་ཞུ་ཤེས་པའི་ཁ་ཐུག་ལས་ཁོང་གི་ཕྱག་དེ་ད་དུ་བ་ཅིག་ལ་ཅིག་སྦྱིན་བདག་གི་དུ་བ་ཅིག་ཡོད་ཅི་ལབ་བྱམས་ལ་དེ་ཕྱག་འདུག་ཕྱིན་པ་ཡིན་པ་རེད། མགྱོགས་པོ་མགྱོགས་པོ་ཁོ་རང་གི་ཏོག་ཙམ་འཇུས་བྱས་རྐུ་མ་ཡོང་གི་འདུག་གོ་ཟེར་ནས་སྐད་སྐྱོན་པ་རེད་ད། སྦྱིན་བདག་ཡོང་བྱས་རྐུ་མ་ག་པར་འདུག་ཟེར་ཏེ་རྐུ་མ་དེ་འདུག་ཟེར་ཁོག་འདུག་འཇུས་བྱས། དེ་ཚོ་ཡག་པོ་འདུག་ག་ཆོས་པ་ངོ་མ་དེ་ཚོའི་གྲས་རེད། སོ་སོའི་སེམས་བརྟག་དཔྱད་བྱས། ནམ་སང་མཉམ་པོ་བི་ཀའི་འདྲ་ཆགས་པོ་དང་སྤམ་པོ་མཛེས་པོ་མེད་པ་བྱས། ཁ་རི་ཁ་ཐུག་ཁ་ཡོད་ལག་ཡོད། དངོས་གནས་དྲང་གནས་ངོ་དགའ་མེད་པ་བྱས་ན་དེ་ཚོའི་གྲས་དེ་གལ་ཆེན་པོ་རེད་འདུག་ག།